ད་དུས་ཚོད་སླེབས་ཤག་ང་ཚོས་འགོ་བཙུགས་ཡིན། དེ་རིང་ང་ཚོ་རྒྱུན་མཐུད་སློབ་གསོ་ཚན་ཁག་གི་རེ་བ་ལྟར་ང་དེ་རིང་ལྗོངས་ཡོངས་ཀྱི་སྨན་ཁང་ཁག་ནས་ཕེབས་པའི་རྐང་འཛིན་གྱི་སྨན་པ་རྣམས་ལ་སློབ་ཚན་ཅིག་ཁྲིད་གསུང་གི་འདུག་ད་འདི་སློབ་ཚན་འདི་ད་ལྟ་དེ་སློབ་གསོ་པུའུ་ག་རེ་དེ་ང་ཚོ་རྒྱུན་མཐུད་སློབ་གསོ་པུའུ་གི་དེ་གཅིག་གྱུར་བཀོད་སྒྲིག་ལྟར་ང་ལ་སྨན་དེ་གི་རིག་གཞུང་སྐོར་ཅིག་ཁྲིད་གསུང་གི་འདུག་ད་སྨན་གྱི་རིག་གཞུང་སྐོར་ཁྲིད་པ་ཡིན་ན། སྤྱིར་ན་རྣམ་པ་གང་ག་ལོ་ལས་གནས་དང་པོ་ལ་ཕེབས་པའི་གི་ཨ་ནི་ག་རེ་ཟེར་ན། སྨན་པ་རྐྱང་རྐྱང་རེད་བ། འཐབ་ས་དང་པོ་ནས་ཕེབས་པའི་སྨན་པ་རྐྱང་རྐྱང་རེད། སྨན་པ་རྐྱང་རྐྱང་ཡིན་དུས་ཙམ་ནས་སྨན་གྱི་རིག་གཞུང་ཁྲིད་པ་ཡིན་ན་ཕལ་ཆེར་ལོ་རྒྱུས་བཤད་པ་ཟེར་ནོ་ཞིག་མེད་འགྲོ་བསམ་གི། དགོས་ཀྱི་ཡོད་ནའང་མེད་ན་བསམ་གི། ཡིན་ནའི་བསམ་བློ་ཡག་པོ་ཞིག་བཏང་དུས་ཙམ་ནས་རྒྱུན་མཐུད་སློབ་གསོ་པུའུ་གི་སྨན་བོད་སྨན་གྱི་རིག་གཞུང་སྐོར་གྱི་ཁྲིད་ཟེར་ཡག་དེ་ཕལ་ཆེར་དགོས་པ་ཡོད་པ་འདྲ། དགོས་པ་མེད་ན་ཁོང་ཚོ་ཡོད་དེ་བཀོད་སྒྲིག་གནང་གི་མ་རེད་བ། འོ་དེ་ཡིན་དུས་ཙམ་ནས་འདུག་སེ་བལྟས་ཡོང་དུས་ཙམ་ནས་ཁྱེད་རང་རྣམ་པ་གང་ག་ལོ་ད་ལྟ་ནད་ཐོག་གི་འཐབ་ས་དང་པོ་རུ་ཞུགས་པའི་སྨན་པ་རྐང་འཛིན་མི་སྣ་རྐྱང་རྐྱང་རེད། ཁྱེད་རང་རྣམ་པ་ནད་ཐོག་གི་ལག་ལེན་དངོས་ཀྱི་ཐོག་ནས་རང་ཉིད་ཀྱི་རིན་ཐང་མངོན་པ་དང་ནད་བཅོས་སྲོག་སྐྱོབ་ཀྱི་ཨ་ནི་བྱ་བ་དངོས་སྒྲུབ་མཁན་རེད། འདི་སོང་ཙང་། གསོ་རིག་གི་རྨང་གཞིའི་རིག་གཞུང་འདི་དང་སྨན་གྱི་རྨང་གཞིའི་རིག་གཞུང་བསྡུར་ཡིན་ན་ཁྱེད་རང་ཚོ་ལ་གསོ་རིག་རིག་གཞུང་གི་རྨང་གཞི་འདི་གལ་ཆེ་བ་དང་སྨན་གྱི་རིག་གཞུང་འདི་གལ་ཆུང་བ་བཟོ་འདྲ་ཡོད་རེད་དེ། ཡིན་ན་ཡང་བོད་སྨན་གྱི་དོན་དངོས་གནས་ཚུལ་བལྟས་ཡོང་དུས་ཙམ་ནས་ད་ལྟ་ངས་ལྗོངས་ཡོངས་ཀྱི་ས་ཁུལ་ཁག་དང་གྲོང་ཁྱེར་ཁག་ད་ག་ནང་བཞིན་ལྗོངས་ཕྱི་ལོགས་ཀྱི་ཨ་ནི་བོད་སྨན་གྱི་སྨན་ཁང་ཁག་ལ་བལྟས་ཡོང་དུས་ཙམ་ནས་བོད་སྨན་སྨན་པ་རྣམས་ཀྱིས་བོད་སྨན་སྨན་རྫས་ཀྱི་རིག་གཞུང་དེ་གས་སྐྱོ་དྲགས་ནས་ལས་ཀ་ཡག་པོ་བྱུང་མི་འདུག་མ་ཞུ། ཡག་དྲགས་ཟེར་ད་ལས་ཀ་ཡག་པོ་བྱུང་རྒྱུ་ཧ་ལམ་མི་འདུག་ལས་ཀ་ཡག་པོ་བྱུང་བ་དེ་གས་ག་རེ་ཟེར་ན། སྨན་གྱི་རིག་གཞུང་དེ་ཡག་པོ་སྦྱངས། འདི་ལག་ལེན་སྒང་ལ་བཀོལ་སྤྱོད་ཡག་པོ་བྱས་བྱས་ནི་བྱུང་བ་དེ་འདྲ་རེད་མ་ཞུ། ལག་ལེན་དངོས་སྒང་ལ་སྨན་རྫས་ཀྱི་རིག་གཞུང་དེ་མ་བྱུང་ན་འགྲིག་པ་འདི་རྩ་བ་ནས་རེད་མི་འདུག་འོ་དེ་ལ་བརྟེན་བྱས་ནི་ག་རེ་ཟེར་ན་ང་དེ་རིང་འདི་དང་ལེན་ཞུས་བྱས་ཏེ་སློབ་ཚན་ཁྲིད་ག་ཡོང་ཡག་འོ་རྒྱུ་མཚན་འོ་འདི་ཡིན། ཀུན་སློང་ལྟ་བུ་འོ་འདི་ཡིན། ཁྱེད་རང་རྣམ་པ་གང་ལོ་ད་ནད་ཐོག་གི་ལོ་མང་པོ་ཕྱིན་འདུག་ཨ། ད་ནི་འུ་འདུག་སེ་བལྟས་དུས་ཙམ་ནས་སྨན་ཁང་ཁག་ནས་ཕེབས་པའི་རྐང་འཛིན་མི་སྣ་རྐྱང་རྐྱང་རེད། ཁྱེད་རང་རྣམ་པས་སློབ་གྲྭ་ཐོན་པ་ནས་ད་ལྟ་བར་དུ་དངོས་གནས་སྨན་རྫས་ཀྱི་རིག་གཞུང་སྒང་ལ་དོ་སྣང་ག་ཚོད་བྱས་པས། སྨན་རྫས་ཀྱི་རིག་གཞུང་གི་རིགས་ལམ་གྱི་མཛུབ་ཁྲིད་སྒང་ནས་ནད་ཐོག་ལ་བཀོལ་སྤྱོད་ག་ཚོད་བྱས་པས། འདིས་ཕན་འབྲས་ག་ཚོད་ཐོན་སོང་། ཡང་མིན་ན་ནད་ཐོག་གི་ལ་སྨན་སྐོར་ལ་ཞིབ་འཇུག་ག་ཚོད་བྱས་པས། ཕན་འབྲས་ཀྱི་རིན་ཐང་ག་ཚོད་འདུག་གས། དེ་ཚོར་ཕྱོགས་བསྡོམས་ག་འདྲས་གནང་པས། འོ་འདིར་བལྟས་ཡོང་དུས་ཙམ་ནས་ཕལ་ཆེར། ད་རིང་སློབ་ཚན་འདི་ལ་ཚོགས་ཐེངས་དྲུག་གོ་སྒྲིག་གནང་བཞག་འདི་ལ་ངས་གཅིག་ནས་སློབ་ཁྲིད། གཉིས་ནས་ནད་ཐོག་གསུམ་ནས་ཞིབ་འཇུག་བཞི་ནས་སླད་ཕྱིན་གྱི་ཕན་འབྲས། འདི་བཞི་ལ་དམིགས་བྱས། ངས་ད་ལྟ་ག་རེ་ཟེར་ན། འདིའི་ནང་ལ་སྦྱོར་བ་སྨན་གྱི་གནད་བཞག་ཡོད་མ་ཞུ། ནང་དོན་ལ་སྨན་དང་གསོ་རིག་ཞིབ་འཇུག་གི་འབྲེལ་བ་དང་ཨ་ནི། བོད་སྨན་རང་གི་རིག་གཞུང་འདི་ནད་ཐོག་སྟེང་ལ་བཀོལ་སྤྱོད་ག་འདྲས་བྱེད་དགོས་འདུག་འོ་འདི་འདྲའི་གི་རིགས་ལམ་འདི་བཤད་རྒྱུད་དང་ཕྱི་མ་རྒྱུད་འདི་མ་ཡིན་པའི་གི་ཨ་ནི་ག་རེ་ཟེར་ན་ཟུར་བཀར་གྱི་ཨ་ནི་ཉམས་ཉེས་དེ་ཚོའི་ནང་ལོགས་ནས་ཨ་ནི་ཚུར་རུབ་བསྡུས་བྱས་རྗེས་ཨ་ནི་ག་རེ་ཟེར་ན་ཁྱེད་རང་རྣམ་པ་ལ་ཞུས་ཡོད། དེ་གཅིག་རེད། གཉིས་ནས་ཆ་བཞག་ཡིན་ན། བོད་སྨན་གྱི་སྲོལ་རྒྱུན་རེད་དེ་དེ་དེང་དུས་ཀྱི་སྤྱི་ཚོགས་སྒང་འགྲོ་དགོས་རེད། དེང་དུས་ཀྱི་གསོ་རིག་དང་འབྲེལ་བ་བྱེད་དགོས་རེད། དེ་ཚོའི་བར་དུ་གི་འབྲེལ་བ་དེ་ཡག་པོ་བྱེད་ཐུབ་པ་ཡིན་ན་འཕེལ་རྒྱས་ལ་ཕན་གྱི་རེད། དེ་ཚོའི་བར་དུ་གི་འབྲེལ་བ་དེ་ཡག་པོ་བྱེད་མ་ཐུབ་པ་ཡིན་ན་འཕེལ་རྒྱས་ལ་གནོད་ཀྱི་རེད། འོ་དེ་སོང་ཙང་དེང་དུས་ཀྱི་དོ་དམ་ཡིན་ནའི་འདྲ། དེང་དུས་ཀྱི་ཨ་ནི་སྨན་ཁང་གི་འགྲོ་སྟངས་ཡིན་ནའི་འདྲ། འོ་དེང་དུས་ཀྱི་ཡིག་ཚགས་ཀྱི་འགྲོ་སྟངས་ཡིན་ནའི་འདྲ། འོ་འདི་འདྲའི་ཐོག་ནས་དེང་དུས་ཀྱི་ནི་གསོ་རིག་ཁྱབ་ཁོངས་དང་འབྲེལ་བ་བྱས་རྗེས་ངས་ག་རེ་ཟེར་ན། སྨན་དང་སྨན་རྫས། སྨན་གཉེར། སྨན་གསོ། སྨན་གྱི་ཚད་གཞི། འོ་འདི་ཚོ་དང་ཨ་ནི་ག་རེ་ཟེར་ན་དེང་དུས་ཀྱི་ཨ་ནི་ཐ་སྙད་ཡིན་ནའི་འདྲ། དོ་དམ་ཡིན་ནའི་འདྲ། འོ་འདི་འདྲའི་སྒང་ལ་ཨ་ནི་འབྲེལ་བ་བྱས་རྗེས་ཨ་ནི་ཁྱེད་རང་རྣམ་པ་ལ་ག་རེ་ཟེར་ན་ད་རེས་དེ་གི་ངས་བགྲོ་གླེང་བཟོ་འདྲ་ཅིག་བྱས་ནས་ཨ་ནི་ཞུ་གི་ཡིན། ད་རིང་འདི་རྐང་འཛིན་སྨན་པ་རྐང་འཛིན་མི་སྣ་རྐྱང་རྐྱང་ལ་ངས་ག་རེ་ཟེར་ན་སློབ་ཚན་ཅིག་ཁྲིད་ཟེར། ངས་སློབ་ཚན་ཁྲིད་དེ་གང་ག་ལོ་བརྒྱ་ཆ་100་ཐམ་པ་ངས་ཟེར་གི་ཡོད་མ་རེད། མཁྱེན་སོང་ང་། འདི་ང་ཚོ་ངས་ཁྱེད་རང་ཚོ་གྲོས་སུ་བསྟན་པ། ཁྱེད་རང་རྣམ་པས་འདི་ལ་གོ་བ་བླངས་ཟེར་ད་འདི་ཕན་ཐོགས་འདུག་མི་འདུག་འདི་འགྲིག་འདུག་མི་འདུག་འོ་འདུག་སེ་ང་ཚོ་བགྲོ་གླེང་བཟོ་འདྲ་བྱས་རེད་པ། འོ་འདི་འདྲ་ཅིག་ཡིན། འོ་ཡ་ད། ངས་ནང་དོན་དང་པོ་ཞུ་ཡག་དེ་འདི་ཡིན། སྦྱོར་བ་སྨན་གྱི་གནད་དེ་གི་གནད་དེ་ཁ་སང་བཤད་དེ་རེད་བ། ད་ད་ལྟ་ངས་ཞུ་ཡག་དེ་ག་རེ་ཟེར་ན། སྦྱོར་བ་སྨན་ནི་གསོ་བ་རིག་པ་ཧྲིལ་པོའི་ནང་གི་ནང་དོན་གལ་ཆེན་ཞིག་ཡིན་ཟེར་བ། ད་འདི་ཡིན་དང་མིན་གསལ་པོ་ཞེ་པོ་ཧ་གོ་གི་རེད། ངས་འདི་ནང་ལ་ག་རེ་ཟེར་ན། PPT མཉེན་ཆས་ནང་ལ་ག་རེ་ཟེར་ན། སྡོམ་ཚིག་དང་པོ་གཉིས་པ་གསུམ་པ་མ་ཞུ་མེད། འདི་ལ་འབྲེལ་བ་ཡོད་པའི་ཚིག་གཅིག་གཉིས་གསུམ་བཞི་མ་ཞུ་མེད། གཞན་མི་ཚེ་གང་ག་ལ་ཁྱེད་རང་རྣམ་པ་ལོ་མང་པོ་ནད་ཐོག་བྱས་པ་རེད། ཞིབ་འཇུག་བྱས་པ་རེད། འདི་དང་འབྲེལ་བ་བྱས་ཡོང་དུས་ཙམ་ནས་ཧ་ལམ་ང་ཚོ་གང་ག་ལོག་འདིའི་ཐོག་ལ་ཨ་ནི་དོན་དག་ཅིག་ཕལ་ཆེར་ཧ་གོ་ཐུབ་ཀྱི་རེད། དང་པོ་དེ་ངས་ག་རེ་ཟེར་ན། སྦྱོར་བ་སྨན་ནི་གསོ་བ་རིག་པ་ཧྲིལ་པོའི་ནང་གི་ནང་དོན་གལ་ཆེ་ཤོས་ཅིག་ཡིན་ཟེར་ཡག་དེ། སློབ་ཚན་འདི་ཁྲིད་པའི་གི་སློབ་ཚན་འདི་གལ་ཆེན་རང་བཞིན་ཞུ་གི་ཡོད། ད་འདི། བྱས་ཙང་ད་ལྟ་རྒྱུན་མཐུད་སློབ་གསོ་པུའུ་གི་སློབ་ཚན་འདི་བཀོད་སྒྲིག་གནང་ཡག་ཡོད་རེད་བ། འདི། ང་ཚོ་བོད་སྨན་དུས་སང་ག་རེ་ཟེར་ན། བོད་སྨན་གྱི་འདི་ཅིག་ཟེར་དུས་ཙམ་ནས་གང་ག་ལ་རིགས་ལ་ཚིག་ནས་མ་ཞུ་བོད་སྨན་མེད་མེད་བཟོ་འདྲ་བྱེད་ཀྱི་འདུག་བ། སྨན་ངོ་ཡིན་གཅིག་མིན་གཅིག་བལྟ་དགོས། སྨན་ངོ་མ་བལྟས་ན་ཕན་ཚུན་བོད་སྨན་མེད་མེད་བཟོ་འདྲ་ཞིག་འདུག་ག། སྨན་ངོ་བལྟ་ཡག་དེ་ཐོག་མའི་གི་བརྒྱུད་རིམ་དེ་རེད། ཐོག་མའི་བརྒྱུད་རིམ། བར་མའི་བརྒྱུད་རིམ་དེ་ལ་སྨན་དེ་གས་འཐུ་སྒྲུབ་བསྡུ་སྒྲིག་ཡག་པོ་བྱེད་དགོས་རེད་པ། མཐའ་མའི་དུས་རིམ་དེ་ལ་སྨན་དེ་ག་རེ་ཟེར་ན། ནད་ཐོག་དངོས་སྐབས་ལ་ཕན་ནུས་ཐོན་པ་བྱེད་དགོས་རེད། འོ་དེ་སྨན་ངོས་འཛིན་བྱེད་ཡག་ཡིན་ནའི་དང་བཟོ་ཡག་ཡིན་ནའི་དང་མཐར་ཐུག་གི་དམིགས་ཡུལ་འོ་དེ་རེད། གསོ་བ་རིག་པའི་དགོས་པ་འོ་དེ་རེད། འོ་དེ་ཡིན་པ་སོང་ཙང་། སྦྱོར་བ་སྨན་གྱི་ནི་གསོ་བ་རིག་པ་ཧྲིལ་པོའི་ནང་གི་ནང་དོན་གལ་ཆེན་ཞིག་ཡིན་ཟེར་ཡག་དེ། ད་ང་ཚོ་འདི་ཟེར་གྱི་ཡིན་ད། ད་ག་ཚོ་སྤྱི་འགྲོས་མི་འགྲོ་གི་ཚུལ་ནས་ཆ་བཞག་པ་ཡིན་ན་རེད་བ། ཁྱེད་རང་རྣམ་པ་དེ་སློབ་ཚན་འདི་ཉན་ག་ཡིན་ད་དེ་ཞིབ་པོ་ཐིག་མ་གནང་ཨ། ཡི་གེ་ཁ་ཅིག་ཐང་འདུག་ཟིག་འདུག་ནས་བེད་དེ་རྒན་ལྗིད་པོ་ཞེ་པོ་ཅན་ཞུ་གི་བེད་ཅན་ཞུ་གི་འདུག་ཨ། དེ་འདྲ་མ་གནང་ཨ། ང་ཚོ་ལྷོད་ལྷོད་ཅན་ཞུ་ཨ། ད་རང་སྔ་དྲོ་སྔ་སང་འདུག་ཨ། ཨོ། གསོ་བ་རིག་པ་འདི་ནང་ལོགས་ལ་སྨན་དེ་གལ་ཆེན་པོ་ཡིན་ཟེར་ཡག་རྒྱུ་མཚན་ག་རེ་ཟེར་ན། དང་པོ་དེ། ལོ་རྒྱུས་ཀྱི་རང་བཞིན་གྱི་འཕེལ་རྒྱས་བསྟན་ཡོང་དུས་ཙམ་ནས། གསོ་བ་རིག་པ་སྔོན་ལ་བྱུང་བ་རེད། སྨན་སྔོན་ལ་བྱུང་བ་རེད། སྨན་སྔོན་ལ་བྱུང་བ། ཨོ་ད་ག་རེད་བ། སྨན་སྔོན་ལ་བྱུང་བ་རེད་བ། ད་ག་རང་རེད། བྱས་ཙང་། སྦྱོར་བ་སྨན་ནི་གསོ་བ་རིག་པ་ཧྲིལ་པོའི་ནང་གི་ནང་དོན་གལ་ཆེན་ཞིག་ཡིན་ཟེར་ཡག་དེ་ག་རེ་ཟེར་ན། སྨན་གྱི་མེད་མིན་ཕལ་ཆེར་གསོ་བ་རིག་པ་ཡོང་ཡག་གི་ངེས་པ་ཞེ་པོ་མི་འདུག་ཨ། བྱས་ཙང་ངས་ད་ལྟ་ད་སློབ་ཚན་འདི་ལ་ང་ཚོ་འདུག་སེ་ངས་མར་ཁྲིད། ཁྱེད་རང་ཚོ་ཡར་ལན་རྒྱབ་བགྲོ་གླེང་ཡིན་ཟེར་གྱི་འདུག་ཨ། འདུག་བྱས་ན་ཕལ་ཆེར་སློབ་ཚན་ཉན་ཡག་དེ་དཀའ་ལས་མ་ཁག་ཡོད་རེད། གཞན་དེ་ནི་མ་རྒན་ལྗིད་པོ་བྱས་ངས་བཤད། ཁྱེད་རང་ཚོ་མ་གིའི་རྒན་ལྗིད་པོ་ཡང་གང་ཚང་ནས་རྒྱབ་མྱོང་། སློབ་ཚན་ཉམས་ཟེར་དུས་ནས་གལ་ཤེས་ཡག་མེད་བྱས་དཀའ་ལས་ཚ་ཐག་ཆོད། ཨ་ནི་མི་ཁུག་མི་ཁུག་བསྡད་ཀྱི་རེད་བ། དེ་ལས་ང་ཚོ་ག་རེ་ཟེར་ན། ནང་དོན་བལྟས་ཟེར་ཏེ་ཕར་ཚུར་བགྲོ་གླེང་བྱས་པ་ཡིན་ན་འདི་དངོས་གནས་དྲང་གནས་ང་ཚོ་དགོས་ཡག་དེ་རེད། བྱས་ཙང་དང་པོ་ལོ་རྒྱུས་ཀྱི་འཕེལ་ཕྱོགས་དོན་དངོས་བསྟན་ཡོང་དུས་ཙམ་ནས། གསོ་བ་རིག་པ་སྔོན་ལ་བྱུང་འདུག་སྨན་སྔོན་ལ་བྱུང་འདུག་ཟེར་ཡག་འདིའི་ཐོག་ནས་ག་རེ་ཟེར་ན། སྨན་དེ་གལ་ཆེན་པོ་ཞེ་པོ་ཡིན་འདི་ཧ་གོ་འདུག་ཨ། འདི་ཡོད་པ་འདི་ག་གེ་ག་ནས་གསལ་བཤད་བྱས་པ་རེད་པས། སྨན་གསོ་བ་རིག་པ་སྔོན་ལ་སྨན་བྱུང་བ་དེ་ག་ནས་གསལ་བཤད་བྱས་འདུག་པས། ས་སྟེང་སྨན་མིན། ས་སྟེང་སྨན་མིན་ཡོད་མ་ཡིན་ཟེར་ན། ཨ་ནི་ས་སྟེང་ལ་མི་ཡིན་ཡོད་རེད་བ། འོ་ད་འདི་ཡིན་དུས་ཙམ་ནས་འདི་ག་རེ་ཟེར་ན། བོད་ཀྱི་གསོ་བ་རིག་པ་སྒྲུབ་པར་བྱེད་པའི་གི་རྩ་བའི་གི་དངོས་པོའི་རྨང་གཞི་བཞི་ཡོད་རེད། དངོས་པོའི་རྨང་གཞི་དེ་ག་རེ་ཟེར་ན། སྔ་བ་བཞི་ལྡན་ཟེར་མཁན་ཡོད་པ། ནད་ལ་སྔ་བ་མ་བྱུང་བ། སྨན་ལ་སྔ་བ་ཆུ་ཁོལ། སྨན་པ་ལ་སྔ་བ་ཚངས་པ། ནད་པ་ལ་སྔ་བ་ཞིབ་པོ། བཞི་དེ་རེད་བ། ད་འདི་གཅིག་ལྟ་དུས་ཙམ་ནས་ང་ཚོ་ཁ་ཅིག་གིས་རིགས་གཅིག་གཏམ་རྒྱུད་རེད། རྒྱ་གར་ཁ་ཅིག་བླངས་བཞག་ཟེར་གྱི་འདུག་འདི་སྡེ་སྲིད་སངས་རྒྱས་རྒྱ་མཚོ་ལ་སོགས་པ་མཁས་པ་དེ་གྱིས་ཚུར་དྲངས་དུས་ཙམ་ནས་འདི་ད་ག་ཚོད་ཀྱི་གཏམ་རྒྱུད་ཚུར་དྲངས་པ་མ་རེད། མཁྱེན་སོང་ང་། འདི་ཐོག་མ་ནང་ནས་ག་རེ་ཟེར་ན། གསོ་རིག་ཆགས་པའི་གི་དངོས་པོའི་ཆ་རྐྱེན་བཞི་དེ་ངོས་འཛིན་བྱེད་ཐུབ་དགོས་པ་རེད། རྒྱ་སྐད་ཆ་བཞག་ན་物质基础ཟེར་གི་རེད་པ། འདི་དངོས་པོ་བཞི་མེད་པ་ཡིན་ན་གསོ་བ་རིག་པ་སྒྲུབ་ཐུབ་ཀྱི་མ་རེད། ནད་པ་མེད་པ་ཡིན་ན་ནད་ཡོད་མ་རེད་པ། ནད་མེད་པ་ཡིན་ན་སྨན་བཅོས་བྱེད་དགོས་ཡ་གང་ཡང་མི་འདུག་ག་ཨ་ནི་སྨན་པ་ཡོང་གི་མ་རེད་པ། བྱས་ཙང་། གསོ་བ་རིག་པ་སྒྲུབ་པར་བྱེད་པའི་དངོས་པོའི་རྨང་གཞི་བཞི་ཟེར་གི་ཡོད་ངས། ད་དེ་ཟེར་ན། སུས་འདི་འདྲའི་ཅིག་བཤད་པ་ཅིག་དང་འདི་དེབ་ལ་འཁོད་པའི་འདི་འདྲ་ཅིག་མི་འདུག་སྟེ། ང་རང་གི་ད་ལྟ་རིག་གཞུང་གི་ལྟ་བ་དང་འདི། རྩོད་སྒྲུབ་ཀྱི་ལྟ་བ། ལོ་རྒྱུས་ཀྱི་ལྟ་བ་འདི་བྱས་པ་ཡིན་ན། བཞི་དེ་སྔ་བ་བཞི་ནི་འདི་གསོ་རིག་སྒྲུབ་པར་བྱེད་པའི་དངོས་པོའི་རྨང་གཞི་བཞི་ཟེར་ཡ་དེ་རེད་འདུག་དངོས་པོའི་རྨང་གཞི་བཞི། འདི་མེད་པ་ཡིན་ན་གསོ་བ་རིག་པ་སྒྲུབ་ཐུབ་ཀྱི་མ་རེད། འདིའི་ནང་ལོགས་ནས་དངོས་སུ་དངོས་པོ་བཤད་ཡག་ཅིག་ག་རེ་ཟེར་ན་སྨན་རེད་འདུག་ག་སྨན། འོ་འདི་སོང་ཙང་སྨན་དེ་སྔོན་ལ་བྱུང་ཤག་ཕན་པའི་གི་ཆ་དེ་ཡོད་པ་སོང་ཙང་སྨན་བྱས་པ་རེད་བ། འོ་དེ་ནས་ཨ་ནི་རིམ་པ་བཞིན་ནི་ཕན་སྨན་གྱི་དངོས་པོ་གཅིག་ཧ་གོ་རོ། དང་པོ་ཆོས་འཁོར་ཤེས་པ་རེད་བ། དེ་ནས་ཨ་ནི་སྨན་དངོས་པོ་གཉིས་ཤེས་གསུམ་ཤེས་བཞི་ཤེས་ལྔ་ཤེས་ཨ་ནི་སྣ་ཁ་མང་པོ་མང་པོ་ཞིག་ངོ་ཤེས་པ་རེད་བ། འདི་དག་ཨ་ནི་ཕྱོགས་བསྡོམས་བྱས། ཉམས་མྱོང་བསགས། འོ་དེ་བྱེད་དུས་ཨ་ནི་རིག་པའི་གཞུང་ལུགས་ཆགས་པ་རེད་བ། རིག་པའི་གཞུང་ལུགས་དེ་ཡང་བསྐྱར་ནད་ཐོག་སྒང་ལ་བཀོལ་སྤྱོད་བྱེད་དུས་རིག་པའི་གཞུང་ལུགས་དེ་འཕེལ་རྒྱས་བྱུང་བ་རེད་བ། རིག་པའི་གཞུང་ལུགས་འཕེལ་རྒྱས་ཕྱིན་ལག་ལེན་སྒང་ཕྱིན་ལག་ལེན་སྒང་དེ་རིག་པའི་གཞུང་ལུགས་འཕེལ་རྒྱས་བཏང་། འོ་འདུག་སེ་ཕན་ཚུན་ལྟོས་བཅས་ཀྱི་གཅིག་གིས་གཅིག་གི་རྒྱབ་རྟེན་གཅིག་གིས་གཅིག་གི་རོགས་པ། འོ་དེ་བྱས་ནས་མཐའ་མ་མཐའ་མ་དེ་ག་རེ་ཆགས་པ་རེད་ཟེར་ན་རིག་གཞུང་ཆ་ཚང་བའི་བོད་ཀྱི་གསོ་བ་རིག་པ་དཔལ་ལྡན་རྒྱུད་བཞི་དེ་ཆགས་པ་རེད་བ། འོ་དེ་འདྲ་ཅིག་རེད་ཤག་དེ་ཡིན་དུས་ཙང་ནས། ངས་ཟེར་ཡག་གི་གལ་ཆེན་པོ་རེད་ཟེར་ཡག་དེ་ལོ་རྒྱུས་ཀྱི་འཕེལ་རིམ་གྱི་བལྟས་པ་ཡིན་ན་འོ་དེ་འདྲ་ཅིག་རེད། ད་དེང་སང་ཁ་ཅིག་ག་རེ་ཟེར་ན་རྒྱབ་ལྗོངས་ཡིན་ན་ཟེར་གི་ཟེར་དང་ལོ་རྒྱུས་ཡིན་ན་ཡིན་གཅིག་མིན་གཅིག་རྒྱབ་ལྗོངས་རེད་འདུག་བ། ད་རྒྱབ་ལྗོངས་གང་ཡིན་ན་མིན་ན་དོན་ལྗོངས་ཡིན་ན་ཧ་གོ་མ་སོང་ང་། རྒྱབ་ལྗོངས་ནས་ད་རུང་དོན་ལྗོངས་གལ་ཆེ་ང་རེ་བལྟས་པ་ཡིན་ན། ལོ་རྒྱུས་ཀྱི་འཕེལ་རིམ་དོན་དངོས་འབྱོར་རེད་བ། འོ་དེ་ལ་བལྟས་ཡོང་དུས་ཙང་ནས་སྨན་དེ་དང་པོ་བྱུང་བཞག་སྨན་དེ་ཆོས་འཁོར་ནས་འགོ་བཙུགས་སོང་ད་ཕན་སྨན་ཧ་གོ་ནས་འགོ་བཙུགས་ཨ་ནི། མང་རུ་མང་རུ་འགྲོ་དུས་ཨ་ནི་ཉམས་མྱོང་མང་རུ་མང་རུ་ཕྱིན། ཕྱོགས་བསྡོམས་རྒྱབ་རིག་གཞུང་ཆགས་འོ་འདུག་བྱས་ནས་ཨ་ནི་ག་རེ་ཟེར་ན་གསོ་བ་རིག་པ་དེ་འཕེལ་རྒྱས་ལ་སྨན་གྱི་ནུས་པ་དེ་ཆེན་པོ་ཞེ་པོ་ཐོན་ཡོང་བ་རེད་བ། འོ་འདུག་སེ་གཅིག་རེད་ཤག་ད་དེ་གལ་ཆེན་པོ་ཡིན་པ་དེ་ངས་བཤད་ན་མང་པོ་ཞེ་པོ་བཤད་ཡོང་རེད་བ། ངས་དེ་རིང་ཁག་གཉིས་ལས་བཤད་ཀྱི་མེད། གཅིག་དེ་ལོ་རྒྱུས་ཀྱི་འཕེལ་རིམ་བྱས། གཉིས་པ་དེ་དོན་དངོས་བཤད་ཀྱི་ཡིན། དོན་དངོས། དོན་དངོས་སྒང་ནས་ཆ་བཞག་པ་ཡིན་པ་ཡིན་ན་ཡང་ག་རེ་ཟེར་ན། གསོ་བ་རིག་པ་ཧྲིལ་པོའི་ནང་ལ་སྨན་ཟེར་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཐ་ན་སྡོམ་ཚིག་བརྒྱབ་ནས་བཤད་པ་ཡིན་ན་ངས་ཏིལ་ཤུགས་ཆེ་བཤད་པ་ཡིན་ན། གལ་སྲིད་སྨན་མེད་པ་ཡིན་ན་གསོ་བ་རིག་པ་དེ་སྟོང་འགྲོ་ས་རེད། རྒྱུ་མཚན་ག་རེ་ཟེར་ན། དེང་དུས་ནད་ཐོག་སྐབས་ལ། ནད་ཐོག་སྐབས་ལ་ཕྱིན་པ་ཡིན་ན། གཙོ་བོ་ནད་ཐོག་སྐབས་ལ་བེད་སྤྱོད་བྱེད་ཡག་ག་རེ། སྨན་ཁང་བྱེད་པ་རེད་བ། ད་དུས་སང་སྨན་ཁང་ཟེར་དུས་ཙམ་ནས་ཁོ་རྦད་དེ་སྤྱིར་བཏང་གི་ང་རང་ཚོ་རྒྱུན་ལྡན་གྱི་ལས་ཁུངས་སྤྱིར་བཏང་ཅིག་ཆགས་ཀྱི་འདུག་ཨ། དངོས་གནས་བྱས་ན་འདི་སྨན་ཁང་སྨན་ཁང་མ་རེད། འདི་ག་རེ་ཟེར་ན། མི་ན་བར་གནས་པ་དང་ན་བ་གསོ་བར་བྱེད་པའི་གི་སྡེ་ཁག་ཅིག་རེད་བ། ཚན་ཁག་ཅིག་རེད་བ། འདི་ཡིན་དུས་ཙམ་ནས་དང་པོ་དེ་མི་ན་བར་གནས་པར་བྱེད་དགོས་རེད། དེ་ནས་ན་བ་གསོ་བར་བྱེད་དགོས་རེད་བ། ང་ཚོའི་གཞུང་ནང་ལོགས་ལ་ལོ་སྟོང་ཕྲག་ནང་ལོགས་སྔོན་གྱི་སྡོམ་ཚིག་འདི་ད། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་WHO་གི་མཇུག་དེ་བ་预防重于治疗་ཟེར་ཡག་ཅིག་འདུག་ཨ། འདི་ལབ་དགོས་ད་དེ་ཚོ་ང་ཚོ་ལོ་རྒྱུས་ཀྱི་རེད། ད་ཞིབ་བཤད་མ་འོངས་བྱས། ཡིན་ན་ཡང་གལ་ཆེ་ཤོས་དེ་སྨན་བཅོས་བྱེད་པའི་བརྒྱུད་རིམ། ད་དེང་སང་ང་ཚོ་ཆུ་མ་ཤོར་བ་ནས་རང་ཞིབ་རྒྱག་གི་ཡོད་མ་རེད་བ། གང་ལ་ཆུ་ཤོར་ཚར་དུས་ཚོད་ནས་ཨ་ནི་བཀུག་ཐབས་བྱེད་ཀྱི་ཡོད་རེད་བ། འོ་དེ་བྱེད་ཀྱི་ཡོད་ན་འདི་བྱེད་ཡག་ཐབས་ཤེས་ག་ཚོད་ཡོད་རེད་པས། ད་འདི་ངའི་སྐད་ཆ་འདི་བཤད་སྟངས་འདི། དམངས་སྲོལ་གྱི་སྐད་ཆ་ཚད་དྲགས་པ་ཡིན་ན་རེད་བ། ང་ཚོ་རིག་གཞུང་ག་ནས་བཤད་པ་ཡིན་ན། མི་ན་བར་གནས་པར་བྱེད་མ་ཐུབ་ཡིན་ན་ད་ན་བ་གསོ་བར་བྱེད་དགོས་རེད་བ། ན་བ་གསོ་བར་བྱེད་ཐབས་བྱེད། གཉེན་པོ་བཞི། གཉེན་པོ་བཞི་བེད་སྤྱོད་མ་གཏོང་གོང་ལ་ཐབས་བཞི་གང་ཡོད། སྟ་རེ་གྲི་བས་ནད་མོ་འཛིན་དགོས་རེད་བ། ནད་མོ་མ་འཛིན་ན་བཅོས་ཐབས་ཡོད་མ་རེད་བ། མི་མོང་ཐབས་ཡོད་མ་རེད་བ། ད་ནད་མོ་འཛིན་ཚར་བའི་རྗེས་ལ་ཨ་ནི་ང་ཚོ་དངོས་སུ་ད་ཁྱེད་རང་རྣམ་པའི་ལས་འགན་གཙོ་བོ་དེ་ད་ཐུག་བར་དུ་ག་རེ་བྱས་ཡོད་རེད་ཟེར་ན། ནད་བཅོས་ཀྱི་ཡོད་རེད་བ། ནད་བཅོས་དུས་ཙམ་ནས་ཐབས་ཤེས་གང་དང་གང་སྤྱད་ནས་བེད་སྤྱོད་བྱེད་དགོས་པས། བཅོས་ཀྱི་ཡོད་པས་ན་ཚ། ནད་ལ་གསོ་བར་བྱེད་པའི་གཉེན་པོ། ཟས་སྤྱོད་སྨན་དཔྱད་བཞི་རེད་བ། ཟས་སྤྱོད་སྨན་དཔྱད་རེད། ད་ཟས་སྤྱོད་ཟེར་ཡག་འདི། ཐུན་མོང་གི་བྱ་ཐུབ་པ་ཅིག་རེད་བ། སྨན་པས་ཁ་ཏ་བསླབ་བྱ་བྱས་ཆོག་གི་རེད། ནད་པས་དེ་ནང་བཞིན་གྱི་སྲུང་ཐུབ་པ་སྒྲུབ་ཐུབ་པ་རེད་བ། འདི་ཐུན་མོང་རེད། ཞེ་པོ་གནད་འགག་གང་ཡང་མི་འདུག་བ། ཟས་སྤྱོད་ཟེར་ཡག་དེ་ལ། ཡིན་ནའི་ནད་སློང་བར་བྱེད་པའི་སྐབས་ལ། སྟོབས་ཆེ་ཤོས་དེ་ག་རེ་རེད། ཟས་སྤྱོད་གཉིས། ཟས་སྤྱོད་གཉིས་རེད་བ། ད་ལྟ་ནད་ལ་སློང་བར་བྱེད་པའི་རྐྱེན་བཞི་ཡོད་རེད་བ། སློང་རྐྱེན་བཞི། དེའི་ནང་ནས་གལ་ཆེ་ཤོས་དེ་ག་རེ་རེད་ཟེར་ན། ནད་སློང་རྐྱེན་གཉིས་དྲན་པས་རྟག་ཏུ་སྤང་ཟེར་ཡག་དེ་རྐྱེན་གཉིས་དེ་ག་རེ་རེད། ཟས་སྤྱོད་རེད་བ། ད་ཡིན་ནའི་ཟས་སྤྱོད་དེ་ནི་རྐྱེན་ནད་སློང་བར་བྱེད་པའི་རྐྱེན་གལ་ཆེ་ཤོས་གཉིས་རེད་དེ། ཡིན་ནའང་ནད་དེ་བཅོས་པར་བྱེད་པའི་བརྒྱུད་རིམ་ནང་ལོགས་ལ་ག་རེ་རེད། གཉེན་པོ་བཞི་ནང་བྱས་ན་ཅུང་སྟོབས་ཆུང་བ། སྟོབས་ཆུང་ནི་ལ། ཅུང་སྟོབས་ཆུང་བ་རེད་བ། འོ་དེ་གཉིས་རེད། དཔེར་ན། གཉེན་པོ་བཞི་ཡོང་དགོས་པའི་རྒྱུ་མཚན་ག་རེ། གཉེན་པོ་ལྔ། དྲུག་ཡང་མིན་ན། གཉིས་གསུམ། མི་འདུག་ག། གཉེན་པོ་བཞི་ཡོང་བའི་རྒྱུ་མཚན་ག་རེ། གཉེན་པོ་བཞི་ཡོང་དགོས་ཡ་རྒྱུ་མཚན་འདི། ནད་ལ་ལྟོས་པ་རེད། ནད་ག་ལ་ལྟོས་པ་རེད་ཟེར་ན་ནད་ཀྱི་སྟོབས་ཆུང་འབྲིང་སྙོམས་ཆུང་འདི་བཞི་ལ་ལྟོས་པ་རེད་བ། འདི་བཞི་ལ་ལྟོས་བྱས་ནད་ཀྱི་ག་རེ་ཟེར་ན་ཚབས་ཆེ་ཆུང་ངམ། ལྡང་དུས། ལྡང་ཐབས། གནས་སྐབས་མི་འདྲ་བ་བཞི་ལ་ལྟོས་བྱས་ནི་ག་རེ་ཟེར་ན། གཉེན་པོ་བཞི་ལ་བྱུང་བ་རེད། སྟོབས་ཆུང་ནད་ལ་ག་རེ། སྤྱོད་ལམ་ཟིན་མི་ཤེས། སྤྱོད་ལམ་གྱི་སྤང་བླང་ཞིག་བྱེད་དགོས་རེད་བ། སྤྱོད་ལམ་སྤང་བླང་གིས་བཅོས་མ་ཐུབ་པའི་ནད་ལ། ཟས་ཀྱི་བསིལ་དྲོད་ཀྱི་གཉེན་པོས་ནི། བཅོས་ཐབས་བྱེད་དགོས་རེད་བ། ཟས་སྤྱོད་ཀྱི་ད་དུང་གི་བཅོས་མ་ཐུབ་པའི་ནད་ཨ་ནི་གཞི་ནས་ག་རེ་བྱེད་དགོས་རེད་པས། སྨན་བཏང་དགོས་རེད་པ། སྨན་ནང་ལོགས་ནས་ང་ཚོ་བོད་སྨན་གྱི་སྨན་འདི་འཛམ་བུ་གླིང་གི་སྨན་ནང་ལོགས་ནས་གཏོང་ཐབས་མི་འདྲ་བ་དམིགས་བསལ་གྱི་ཁྱད་ཆོས་དེ་ག་རེ་ཟེར་ན། སྨན་ལ་ཞི་དང་སྦྱང་བ་གཉིས་ཡོད་རེད་པ། འདི་གནད་འགག་ཆེ་ཤོས་གཅིག་རེད། ཀྲུང་ལུགས་གསོ་རིག་བལྟས་ཡོང་དུས་ཙམ་ནས་ཡིན་རྒྱུ་བྱས་ན་ཁོང་ཚོས་ག་རེ་ཟེར་ན་ཚུལ་བཤད་དང་ཅིག་ཟེར་ཡ་འདྲ་འདུག་ག། ཡིན་ནའི་ཆ་ཚང་བའི་རིག་གཞུང་གི་མ་ལག་དང་གནས་ངེས་པའི་གི་ཨ་ནི་ནད། གནས་ངེས་པའི་གི་ཨ་ནི་ག་རེ་ཟེར་ན། བཅོས་ཐབས། འོ་དེ་ཚོ་ཞིབ་ཚགས་པ་བྱས་པ་ཡིན་ན། ད་དེང་དུས་འཛམ་བུ་གླིང་ལ་དེང་སང་རྒྱ་ཁྱབ་སུ་བེད་སྤྱོད་བྱེད་པ་ནད་ཐོག་དངོས་བེད་སྤྱོད་བྱེད་མཁན་དེ་བོད་ཀྱི་གསོ་རིག་དེ་ཕལ་ཆེར་མིན་འགྲོ་བསམ་གྱི་འདུག། ད་ཡིན་ནའི་ངས་ག་རེ་ཟེར་ན་མ་སོང་མང་པོ་ཡོད་རེད་བ། མ་གོ་ཡ་མང་པོ་ཡོད་ཀྱི་རེད། གཞན་དག་ལས་ཡོད་དང་ཡོད་ཀྱི་རེད། ཡིན་ནའི་ད་ལྟ་ང་རང་གི་འགྲོ་མྱོང་བའི་ས་ཆ་དང་མཐོང་མྱོང་བའི་གི་ཨ་ནི་ག་རེ་ཟེར་ན། རིག་གཞུང་དང་ནད་ཐོག་གི་སྙན་ཞུ་དེ་ཚོ་བལྟས་ཡོང་དུས་ནས། སྦྱོང་འདི་ཞི་བྱེད་དང་སྦྱོང་བྱེད་བཏང་ཡག་འདི་བོད་ཀྱི་གསོ་བ་རིག་པའི་ནང་ལོགས་ལ་ད་ལྟ་འཛམ་གླིང་ཡོངས་གྲགས་ཀྱི་སྲོལ་རྒྱུན་གསོ་རིག་ཡོངས་གྲགས་ཀྱི་ནང་ལོགས་ནས་ནི་བོད་ཀྱི་གསོ་རིག་འདི་ཕལ་ཆེར་ཤུགས་ཆེ་ཤོས་བཏང་ཡོད་ས་རེད། འོ་དེ་ཡིན་པ་སོང་ཙང་སྨན་ལ་བཏང་དུས་ནས་ཞི་སྦྱང་གཉིས་ཡོད་རེད་བ། སྨན་ལ་སྨན་བཏང་ཟེར་དུས་ནས། སྨན་ལ་ཁ་ཐུག་སྦྱོང་བཏང་ཟེར་དམིགས་བསལ་གང་ཡང་མ་རེད་བ། ཞི་བྱེད་སྨན་ལ་རང་གནས་སུ་ཞི་བར་བྱེད་དགོས་རེད་བ། རང་གནས་སུ་ཞི་མ་ཐུབ་དེ་དག་ཨ་ནི་གཞི་ནས་ག་རེ། སྦྱོང་བར་བྱེད་དགོས་རེད་བ། འོ་དེ་འདྲའི་གི་སྨན་གྱི་ཐབས་ཤེས་ཡིན་པ། ད་ཞི་སྦྱང་གི་ཐབས་ཤེས་ནས་ད་དུང་གི་མ་ཆགས་པ་ནི་ཐ་མ་ག་རེ་བྱེད་དགོས་རེད་ཟེར་ན། དཔྱད་ཀྱི་བཅོས་ཐབས་རེད་བ། འོ་ད་འདི་རེད། འདི་བཞི་འདི་གཉེན་པོ་བཞི་རེད་བ། ད་ཁྱེད་རང་རྣམ་པ་སྨན་ཁང་ནང་ལ་ཕྱིན་ནས་ཟས་སྤྱོད་བེད་སྤྱོད་མང་པོ་བྱེད་དགོས་པས། ཟས་སྤྱོད་བེད་སྤྱོད་མང་པོ་ཡོད་པས། ང་ནི་སྨན་རྩིས་ཁང་གི་ད་ལྟ་འདི་ནད་ཐོག་ལ་བསྡད་མྱོང་ཡོད། འགོ་འདྲེན་ལ་བསྡད་མྱོང་ཡོད། ང་ད་ལྟ་ང་ཚོའི་གསོ་རིག་སློབ་གྲྭ་ཆེན་མོའི་འགོ་འདྲེན་ལ་བསྡད་མྱོང་ཡོད། སྨན་ཁང་ཁག་ལ་ངས་ད་ལྟ་ཟླ་བ་5་པའི་ནང་ལོགས་ལ་ང་གཞིས་རྩེ་ལ་ཅིག་ཕྱིན་པ་ཡིན། ཟླ་བ་4་པའི་ནང་ལོགས་ལ་ཆབ་མདོ་ལ་ཅིག་ཕྱིན་པ་ཡིན། བསྡད་པ་ཡིན། སྨན་ཁང་འདུག་སེ་བལྟ་དུས་ཙམ་ནས་འདུག་སེ་སྨན་པ་བལྟ་དུས་ཙམ་ནས། སྨན་པ་ཁྱེད་རང་རྣམ་པས་ནད་པ་ལ་དངོས་གནས་དྲང་གནས་ཀྱི་ཟས་དང་སྤྱོད་ལམ་སྒང་ནས་ཁ་ཏ་བསླབ་བྱ་མང་ཉུང་ཞིག་ཡོད་པས། གནང་གི་ཡོད་པས། གནང་གི་ཡོད་ན་ཐུགས་རྗེ་ཆེ། ཡག་པོ་རེད། ངས་བལྟས་དུས་ཙམ་ནས་70%་ཡན་ཡོད་ཅིག་ཟས་སྤྱོད་སྐོར་ཁྱོན་སློབ་ཀྱི་མི་འདུག། སྔོན་མ་ང་ཚོ་90་གོ་གྲངས་དེ་པ་སྨན་རྩིས་ཁང་ལ་དངོས་སྦྱོང་བྱས་བསྡད་དུས་ཙམ་ནས་སྐབས་དེ་དུས་རྒན་ཀརྨ་ཆོས་འཕེལ་ལགས་ཡིན་ནའི་འདྲ། རྒན་པ་སངས་ཚེ་རིང་ལགས་ཡིན་ནའི་འདྲ། ཁོ་རང་ཚོ་གི་ནད་པ་སླེབས་དུས་ཙམ་ནས་ཟས་སྤྱོད་སྐོར་དེ་རྦད་དེ་ཆེད་མངགས་ཁོ་རང་སྐར་མ་5་6་ཅིག་གསུང་གི་འདུག་ཨ། འདི་ནན་པོ་ཞེ་པོ་གསུང་གི་འདུག། ད་ང་ཚོ་སྨན་པས་བྱེད་དགོས་ཡ་དེ་ནད་པ་ལ་ཟས་སྤྱོད་སློབ་དགོས་རེད་བ། རེད། ད་སློབ་དུས་ཙམ་ནས་ང་ཚོ་དུས་ཚོད་གནད་འགག་ཅིག་འདུག་ཨ། སྨན་པ་ཁག་ཅིག་ཟས་སྤྱོད་སློབ་པ་ཁོ་རང་གིས་ཤེས་ཀྱི་མི་འདུག། ཁོ་རང་གིས་མ་ཤེས་མི་འདྲ་མང་པོ་འདུག་ཨ། ངས་ཁྱེད་རང་རྣམ་པ་འདིར་བཞུགས་པ་འདི་གས་གཟིགས་མེད་ད། ཁྱེད་རང་རྣམ་པ་རྒྱུས་ཟེར་ཏེ་ཁྱེད་རང་རྣམ་པ་ལ་མཐོང་ཆུང་བྱས་པ་མ་རེད་ད། མཁྱེན་སོང་ང་། དངོས་གནས་དྲང་གནས་ད་འདི་ག་འདྲས་བྱེད་ཀྱི་ཡོད་ན་ཕྱིས་སུ་ང་ཚོའི་སློབ་གྲྭ་ད་ང་ཚོ་རེད་སློབ་གྲྭ་རེད་བ། ང་ཚོ་སློབ་གྲྭ་མིན་ན་ང་ཚོ་ཡག་པོ་ཡོད་མ་རེད་བ། ད་ང་ཚོ་དེ་རིང་ནང་ལོགས་སྐད་ཆ་རེད་བ། ཕྱི་ལོགས་ནས་མི་མི་འདུག་ཨ། ང་ཚོའི་སྨན་པ་ཁག་ཅིག་སོ་སོ་རང་ཉིད་ཀྱི་བྱ་སྤྱོད་ལམ་ཡག་པོ་ཤེས་ཀྱི་མི་འདུག། སོ་སོ་རང་ཉིད་བྱེད་སྟངས་དེ། དེ་བས་ཀྱང་ཀླད་པའི་ནང་ལོགས་ལ་བྱ་བ་སྤྱོད་ལམ་གྱི་ཤེས་བྱ་དེ་མི་འདུག། ཤེས་བྱ་དེ་མི་འདུག་ག་རེ་ཟེར་ན་ནད་པ་ལ་སློབ་ཐུབ་ཀྱི་མི་འདུག་ཨ། སྨན་པ་ཁག་ཅིག་ཕལ་ཆེར་གཤིས་ཀ་ཡིན་གྱི་རེད་རེད་བ། ནད་པ་ལ་ད་སྐད་ཆ་ཞེ་པོ་ཟེར་ཡག་དགའ་པོ་མེད་པ། སྨན་པ་ལ་གཤིས་ཀ་འདི་ཡོད་ན་ཡག་པོ་མི་འདུག། ནད་པ་ལ་ག་རེ་ཟེར་ལམ་སྟོན་བྱེད་དགོས་རེད་བ། ཟས་འདི་འདྲ་འདི་འདྲ་ཟ་དགོས་རེད། འདི་འདྲ་འདི་ཟ་རྒྱུ་ཡོད་མ་རེད། སྤྱོད་ལམ་འདི་འདྲ་འདི་འདྲ་བྱེད་དགོས་རེད། འདི་འདྲ་བྱེད་རྒྱུ་ཡོད་མ་རེད་ཟེར་དགོས་རེད་བ། འདི་དང་པོ་རེད། འདི་གལ་ཆེན་པོ་རེད་བ། ད་ཡིན་ནའི་འདི་ངས་ད་ལྟ་གལ་ཆེན་པོ་ཟས་སྤྱོད་འདི་སྡུག་ཅག་གལ་ང་བཅོས་ཐབས་ནང་ལ་གལ་གལ་མ་རེད་ཟེར་གྱི་མེད་ད། ཟས་སྤྱོད་ཁོ་ན་ངོས་བྱས་ན་ང་ཚོ་སྨན་པས་ངེས་པར་དུ་ནད་པ་ལ་དང་པོ་ཁ་ཆག་ལབ་ལྟ་བྱེད་དགོས་ཡ་དེ་འདི་རེད། ད་ཡིན་ནའི་ཞིབ་ཕྲ་དེ་ནད་པ་རང་ཉིད་བྱས་མ་བྱས་གནས་ཚུལ་ཅིག་ཡོད་རེད་བ། འོ་འདི་ཟས་སྤྱོད་བྱས། ད་དེ་ནས་གཉིས་པ་སྨན་ལ་སླེབས་སོང་ང་། སྨན་ལ་སླེབས་དགོས་ཟེར་ནས། ང་ཚོ་དཔེར་ན་སྨན་ཁང་ཅིག་ལ་ནད་པ་ཉིན་མོ་གཅིག་ལ་100ཐམ་པ་ཡོད་པ་ཡིན་ན། 100ཐམ་པ་དེ་གྱད་ཧ་ལམ་དུད་ཚང་གི་སྨན་ཁང་འདི་ནང་བྱས་པ་ཡིན་ན། 100ཐམ་པ་གང་ལ་ག་རེ་བྱེད་དགོས་རེད་པས། ཁ་ལག་ལ་བརྟེན་ལ་ཟེར་གྱི་མ་རེད་པ། ངེས་པར་དུ་ག་རེ་བྱེད་ཟེར་གྱི་རེད་པས། ངེས་པར་དུ་ག་རེ་བྱེད་དགོས་རེད་པས། སྨན་བྲིས་དགོས་རེད་པ། སྨན་བྲིས་པ་ཙམ་གྱིས་འགྲིག་གི་མ་རེད། སྨན་མང་ཙམ་བྲིས་དགོས་འདུག་ག་མང་ཙམ་བྲིས་པས་འགྲིག་གི་མི་འདུག་རིན་ཆེན་རིགས་མང་ཙམ་བྲིས་དགོས་འདུག་ག་ད་དེང་སང་འདི་སྨན་ཁང་འདི་དང་ཁྲོམ་རའི་དཔལ་འབྱོར་འདི་འདྲེས་བསྡད་ཡོད་རེད་པ། ད་སྨན་ཁང་སྨན་ཁང་ལས་ཁག་ཡོད་མ་རེད། ང་རྦད་དེ་སྔོན་མ་ནས་བྱས་ནས་སྨན་ཁང་ཁེར་རྐྱང་ཅིག་ང་སྤྱི་ཚོགས་ལ་ཁ་ཆོད་ཀྱི་མེད་ཟེར་ན་འགྲིག་གི་མ་རེད་པ། ལུང་པ་ཆུས་ཁེངས་ན་རྡོ་སྐམ་པོ་བཅད་བསྡད་ཀྱི་མ་རེད་པ། དེང་སང་འཛམ་བུ་གླིང་ཁོ་རང་ག་རེ་ཟེར་ན་ཁྲོམ་རའི་དཔལ་འབྱོར་རེད་པ། ང་ཚོའི་རྒྱལ་ཁབ་འདི་ག་རེ་ཟེར་ན་ལོ་རབས་80ནང་ལོགས་ལ་བསྒྱུར་བཅོས་སྒོ་དབྱེ་བྱས་རྗེས་ཨ་ནི་计划经济དེ་市场经济ལ་བསྒྱུར་ཚར་རེད་པ། ད་市场经济ཟེར་མཁན་དེ་ཡག་གི་ཆགས་ཡོད་རེད་ལ་སྡུག་གི་ཆགས་ཡོད་རེད་པ། མ་བཏང་བས་ད་སྡུག་གི་ཟེར་མེད་ད། ཡང་ངས་市场经济སྡུག་གི་ཟེར་མ་ད། ཁོ་འཕེལ་རྒྱས་འགྲོ་བའི་བརྒྱུད་རིམ་ནང་ལ་མ་བཏང་བའི་ཆ་ཡོད་རྒྱུ་རེད་པ། དེ་གང་ག་ལོག་གཅིག་པ་རེད། འཛུགས་ང་ར་གཅིག་པ་རེད་པ། འོ་དེ་ཡིན་དུས་ཙ་ནས་ད་ངས་འདུག་སེ་དེ་རིང་ནས་དེང་སང་ཁྲོམ་རའི་སྨན་བཅོས་ཁག་ལ་ད་ག་རང་རེད། གང་ལོག་ག་རེ་ཟེར་ན་སྨན་དེ་འགྲིག་ཡག་དེ་གལ་ཆེ་ཤོས་རེད་འདུག་ཨ། དེ་སྔོན་ལ་ངས་ང་འདི་བྱས་པར། སྒོ་བསྟེན་ང་ཚོའི་སློབ་གྲྭའི་སྨན་ཁང་སྒོ་བསྟེན་འདིར་ངས་གཟའ་འཁོར་ལ་ཐེངས་མ་རེ་འགྲོ་གི་ཡོད། ང་སྐབས་དེར་སྔ་དྲོ་ནད་པ་30ཐམ་པ་བལྟས་པ་ཡིན་ན། ངས་ག་རེ་ཟེར་ན་སྨན་ཤོག་25རྩ་དྲུག་ལས་ཡོད་མ་རེད། 25རྩ་དྲུག་ལས་མེད། གཞུག་གུ་ལ་གཡུ་ག་རེ་འདི་ནི་གཡུ་ཁྲུ་ཟེར་བ་རེད་པས་ཁོང་ཚོ་ནི། དེའི་མི་ལ་ཡོང་ཟེར་ད། རྒན་ལགས་ནད་པ་ག་ཚོད་བསྡད་པ་ཟེར། ང་30ཙམ་བསྡད་ཡོད་ཅེ་ན། གྲུ་པང་26ལས་མི་འདུག་ག་རེ་བྱས་པ་རེད་ཟེར། གྲུ་པང་ཚོ་རྒྱབ་རེད་བ། ད་གྲུ་པང་བཞི་དེ་ག་རེ་བྱས་ཡིན་ན་བརླག་མི་རག་ཟེར་བ་བྱས་ངས། ངས་དང་པོ་དེ་དུས་གལ་ལབ་མེད། ཐེངས་མ་གཉིས་པ་ལ་ཡང་བསྐྱར་འཚོལ་ག་སླེབས་བྱུང་། ཁྱེད་རང་ཆེད་ལས་དེ་ཕྱིའི་གི་ཆེད་ལས་རེད་པས། བོད་སྨན་ཚན་ཁག་ཡིན་ཆེད་ལས་ཡིན་པས་བྱས་པས། ང་བོད་སྨན་སྦྱང་མཁན་ཡིན་ཟེར། འོ་ན་རང་དེར་བསྡད་བྱས་ངས། ང་ཚོ་རྒྱུད་ནང་ལ་ན་ཚ་བཅོས་དུས་ཙམ་ནས་ནད་ལ་བརྟེན་ནས་བཅོས་ཐབས་ག་ཚོད་ཡོད་འདུག་ཟེར། ཁོས་འདུག་སེ་མར་བལྟས་ནས། ཟས་སྤྱོད་སྨན་དཔྱད་ཞུ་ཡོད་རེད་ཟེར། ད་བྱས་ན་ཡག་པོ་བྱུང་། ངས་ད་ལྟ་འདི་ནང་ལོགས་ལ་ཧོར་མེ་རྒྱག་ཡག་དང་ཁྲག་རྒྱག་ཡག་གསུམ་བཞི་ཞིག་འདུག་ཨ་བྱས། དེ་ནས་འདི་ཕུད་པའི་རྐྱེན་ག་རེ་ཟེར་ན། འདི། སྨན་བཏང་རྒྱུ་འདི་གས་འདུག་ཨང་བྱས། ད་སྨན་མེད་འདི་གས་ད་ངས་བལྟས་ཡོད་མ་རེད་པས། འོ་ན་རང་དེ་ངས་དེ་ག་རེ་འདི། ལྐོག་ཧོག་འདི་གས་འདུག་ཨང་། ཨ་ནི་ངས་བལྟས་ཡོད་མ་རེད་ཟེར་ཏེ། ཨ་ནི་གྲུ་པང་མི་འདུག་ཟེར། གྲུ་པང་མི་འདུག་ངས་མ་བལྟས་པའི་ཁྱབ་ཀྱི་རེད་པས་ཟེར། ཨ་ནི་ག་འདྲ་བྱས་པས་རྒན་ལགས་ཟེར། ཟས་དང་སྤྱོད་ལམ་རང་བེད་སྤྱོད་བཏང་ཤེས་ཀྱི་མེད་པས་བྱས། འདི་ལབ་དང་ཁོ་མར་ལུག་ལོག་ཕྱིན་སོང་། བྱས་ཙང་ང་ཚོ་ཁྲོམ་རའི་དཔལ་འབྱོར་འདི་ཟུར་དེ་བཞག་སྨན་པའི་རྩ་དོན་མདུན་དེ་བཞག་ཟེར་ཏེ་ག་རེ་བྱེད་དགོས་རེད་ཟེར་ན། ནད་པ་ལ་སྨན་ཟ་དགོས་འདུག་མི་འདུག་ལྟ་ཡག་དེ་གལ་ཆེན་པོ་རེད་ཤག་ནད་པ་ཁག་ཅིག་སྨན་ཁང་ཡོང་དུས་ནས་སྨན་ཟ་དགོས་ཡག་མི་འདུག་ཁོ་རང་ག་རེ་ཟེར་ན་ཟས་སྤྱོད་སྤང་བླང་དེ་བསླབ་ཡིན་ན་ན་ཚ་ག་རེ་ལ་དྲག་ག་འདུག་འོ་ད་དེ་ངས་ཟས་སྤྱོད་འདི་གལ་ཆེན་པོ་བཤད་སོང་ང་། ད་དངོས་གནས་བྱས་ན་སྙིང་པོ་བཞི་སླེབས་དུས་ཙམ་ནས་གསོ་བ་རིག་པ་ཧྲིལ་པོའི་ནང་ལོགས་ནས་ཆ་བཞག་ན་སྨན་འདི་གལ་ཆེན་པོ་ཞེ་པོ་ཡིན་ཟེར་ཡག་ཅིག་འདུག་ཨ། སྦྱོར་བ་སྨན་འདི་གལ་ཆེན་པོ་ཡིན་ཟེར་ཡག་རྒྱུ་མཚན་ག་རེ་ཟེར་ན་སྨན་འདི་གལ་ཆེན་པོ་ཡིན་པ་འདི། དེང་སང་སྨན་ཁང་ནང་ལོགས་ལ་ཕྱིན་པ་ཡིན་ན། 98%ཡིན་གང་ལོག་ག་རེ་ཟེར་ན་སྨན་བཏང་གི་རེད་མ་གཞི། གཤག་བཅོས་བྱེད་ཀྱི་མ་རེད་བ། གཤག་བཅོས་བྱེད་ཡག་གི་རིགས་འདི་དང་དཔྱད་བྱེད་ཡག་གི་རིགས། བརྒྱ་ཆ། ཕལ་ཆེར་སྨན་ཁང་ད་ཆེན་པོ་དེ་ཚོ་ལ་བརྒྱ་ཆ་30ཡན་ཡོད་ཀྱི་རེད་བ། འདི་མ་གཞི་སྤྱིར་བཏང་སྨན་ཁང་ལ་ག་རེ་ཟེར་ན་བརྒྱ་ཆ་10ཡན་ཡོད་ནས་ཟིན་གྱི་མ་རེད་བ། དེ་ཡིན་དུས་ཙམ་ནས་ནད་ཐོག་གི་ལ་ནད་བཅོས་པར་བྱེད་ཡག་གི་དངོས་པོ་གཙོ་བོ་དེ་ད་ག་རེ་ཆགས་སོང་ངས། སྨན་ཆགས་སོང་ང་། ཟས་སྤྱོད་དེ་ཁ་ཏ་བསླབ་བྱ་རེད་བ། ཁ་ཏ་བསླབ་བྱ་རེད། གཙོ་བོ་དེ་སྨན་ཁང་ནང་ལོགས་ལ་ད་ང་ཚོ་གསོ་རིག་ངང་ནས་ཆ་བཞག་པ་ཡིན་ན། ནད་འཇོམས་པར་བྱེད་པའི་རྒྱལ་པོ་ལྟ་བུ་དེ་ད་ཆེ་ཤོས་དེ་ག་རེ་ཆགས་པ་རེད་ཟེར་ན། སྨན་ཆགས་པ་རེད། གལ་ཆེ་ཤོས་དེ་ཆགས་པ་རེད་བ། གལ་ཆེ་ཤོས་དེ་ཆགས་པ་རེད་པ། སྤྱོད་སྒོ་ཆེ་ཤོས་དེ་ཆགས་པ་རེད་པ། སྤྱོད་ཁྱབ་ཆེ་ཤོས་དེ་ཆགས་པ་རེད་པ། འོ་དེ་རེད། ད་ཡིན་ནའི་ནུས་པ་ཁོ་རང་བྱས་ན་ད་མི་ལྕེ་རང་ཚོ་སྟོབས་ཆེ་བ་རེད་པ། བྱས་ཙང་འདིའི་ཐོག་ནས་ངས་ཚིག་དང་པོ་དེ་ག་རེ་ཟེར་ན། སྦྱོར་བ་སྨན་ནི་གསོ་བ་རིག་པ་ཧྲིལ་པོའི་ནང་གི་ནང་དོན་གལ་ཆེན་ཞིག་ཡིན་ཟེར་ཡ་རྒྱུ་མཚན་འདི། འོ་དེ་རེད། སྨན་དེ་མེད་པ་ཡིན་ན་ཧ་ལམ་ཁག་པོ་བྱེད་པ། ལྷག་པར་དུ་བོད་ཀྱི་གསོ་བ་རིག་པ་དེ། བོད་ལུགས་གསོ་རིག་འདི་སྨན་དེ་གི་ཀ་བ་དེ་ཡར་བཏེག་མ་ཐུབ་པ་ཡིན་ན་བོད་ཀྱི་གསོ་རིག་གི་ཁང་པ་དེ་མར་ག་ལེ་ག་ལེ་རྡིབ་པའི་ཉེན་ཁ་འདུག་འོ་འདི་སོང་ཙང་ངས་ད་རིང་ག་རེ་ཟེར་ན། སྦྱོར་བ་སྨན་གྱི་རྨང་གཞིའི་རིག་པ་ཁྲིད་ཟེར་དུས་ཙ་ནས། ངས་རྨང་གཞིའི་རིག་པ་ལ་ཁྱེད་རང་ཚོ་ནད་ཐོག་འོག་ལ་འདི་ཕེབས་ཡག་ལམ་སང་ལམ་སང་སྤྲད་ཡག་འདི་ལབ་ཐུབ་ས་མ་རེད། དེ་ནས་ཁྱེད་རང་རྣམ་པའི་གི་བསམ་བློའི་གཏིང་ནས་བོད་ཀྱི་གསོ་བ་རིག་པའི་སྨན་གྱི་རིག་གཞུང་ཡོད་རེད་པ། འདི་ཡོད་པ་ཙམ་མ་ཟད། འདི་ཚན་རིག་ཡིན་པ་དང་འདི་དོན་དངོས་ཀྱི་གནས་ཚུལ་ཐག་གཅོད་བྱེད་ཐུབ་མཁན་གྱི་རིག་པ་ཅིག་ཡིན་པ། འོ་འདི་སྔ་མ་སྦྱངས་ཚར་རེད། ད་ལྟ་ཤེས་པ་དང་སླད་ཕྱིན་བེད་སྤྱོད་ཐུབ་པ་ཡིན་ན་འདི་དེ་རིང་ངས་སློབ་ཚན་ཁྲིད་པའི་ཨ་ནི་ངའི་དམིགས་ཡུལ་དེ་ཡིན་བསམ་གྱི་འདུག་མ་གཞི་ངས་ནད་ཐོག་ཨེམ་ཆི་མཁས་པ་ལོ་ཅན་ངས་ད་འོ་ད་དེ་འདི་མག་པ་དེ་འདུག་སེ་བཅོས་དགོས་རེད། ད་དེ་དེ་འདྲའི་ངས་ཕལ་ཆེར་བཤད་ཡོད་ནས་ཁྱེད་རང་རྣམ་པ་ལ་ཉམས་མྱོང་ག་ལ་གང་ཙམ་ཡོད་རེད་བ། ངས་འདུག་བཤད་ཡོང་དུས་ནས་བརྒྱ་ཆ་100་ཐམ་པའི་གི་འདི་གདེང་ཚོད་འདི་སླེབས་ཀྱི་ཡོད་ན་མེད་ན་ཧ་གོ་མ་སོང་། ད་ཡིན་ནའི་འདི་འདྲའི་སྒང་ལ་ངས་ག་རེ་བསམ་ཟེར་ན་འདི། ཁྱེད་རང་རྣམ་པ་བོད་གསོ་རིག་གི་རིག་གཞུང་འདི་རྒྱུན་འཛིན་ཡག་པོ་བྱས་འདི་བེད་སྤྱོད་ཡག་པོ་བཏང་ཐུབ་པ་ཡིན་ན་དངོས་གནས་དྲང་གནས་ནད་ཐོག་ལ་ཕན་ཡག་གི་འདི་རྒྱབ་རྟེན་དང་ཡིད་ཆེས་རིག་པ་འོ་འདི་གསལ་ཁ་ཅིག་སྟོན་དགོས་འདུག་འོ་འདི་དང་པོ་འདི་བྱས། ད་འདི་འདི་འདྲ་ཅིག་མ་ཞུ་གི་མེད་ད། འོ་ད་གཉིས་པ་འདི། བོད་ཀྱི་གསོ་བ་རིག་པ་ནི་བོད་ལྗོངས་ས་མཐོ་རང་ནས་བྱུང་བ་ཞིག་ཡིན་པར་ངོས་འཛིན་བྱེད་པ་དེ། ད་འདི་དོན་ལས་ཕལ་ཆེར་ལོ་རྒྱུས་ཁྲིད་ཚར་རེད་བ། ཁྲིད་ཚར་སོང་བ། ཕལ་ཆེར་འདི་ཁྱེད་རང་རྣམ་པ་འདི་སྐོར་ལ་གསལ་བཤད་བྱེད་དགོས་ཨ་ཡོད་ཡོད་ཀྱི་མ་རེད། འདུག་གས། འདུག་གས། ཡ་ཡ་ད་འོ་ན་རྒན་འཇམ་དབྱངས་དཔལ་འབྱོར་རེད་ཨེ་རེད། འོ་ཡང་རྒན་གྱིས་ད་ཕྱིས་གསུང་གི་འདུག་ད་ངས་རོབ་ཙམ་ཞུ་ཨ། དེ་གནད་འགག་གནད་འགག་མང་ཞིག་ཞུ་གི་མེད་ད། རེད་བ། བོད་ཀྱི་གསོ་བ་རིག་པ་དེ་ཤེས་པ་ཡིན་ན་བོད་ཀྱི་སྨན་རྫས་རིག་པ་ཤེས་མ་དགོས་རེད་བ། དེ་འབྱུང་ཁུངས་རང་དེ་བོད་རང་ནས་ཡིན་པ་ཟེར་མཁན་དེ་གཏན་འཁེལ་རེད་ཤག་མ་གཞི་གཞན་ཕྱིས་སུ་ག་རེ་ཟེར་ན་མང་ཆེ་རྒྱ་གར་ནས་བསྒྱུར་རྒྱུ་བཤད་ཀྱི་འདུག་ཨ། ད་ལྟ་སྲོང་བཙན་དང་དེ་ཚོའི་སྐབས་ལ་དེ་ནང་པ་སངས་རྒྱས་ཀྱི་ཆོས་ལུགས་དེ་ཚོ་བོད་ལ་བསྒྱུར་ཡོང་དུས་ཙ་ནས་ཨ་ནི་ད་གསོ་རིག་དེ་མཉམ་པོ་བསྒྱུར་བཞག་ཨ་ནི་གཞི་ནས་ང་ཚོ་ཡན་ལག་བརྒྱད་པའི་ཁོ་རང་གི་བཀའ་དྲིན་གྱིས་ཨ་ནི་ག་རེ་ཟེར་ན་རྒྱུད་བཞི་ཆགས་པའི་བཟོ་འདྲ་འོ་དེ་འདྲའི་འདུག་ཨ། ད་འདི་ཕལ་ཆེར་ཡིན་ས་རང་མ་རེད་ཤག་འདི་ལོ་རྒྱུས་བཤད་ཡོང་དུས་ཙ་ནས་ལོ་རྒྱུས་ཟེར་ཡག་འདི་བཤད་ན། ང་ཚོ་ལོ་རྒྱུས་འདི་ལོ་100་ཡིན་སྟབས། 500་ཡིན་སྟབས། 1000་ཡིན་སྟབས། ཐ་ན་3000་ཡིན་ན་བཤད་ཡོད་རེད་བ། འདི་བཤད་དུས་ཙ་ནས་ག་རེ་ཟེར་ན་གཅིག་འདི་ཚད་ལྡན་གྱི་ཡིག་ཆ་དཔྱད་གཞི་ཞུ་རང་རེད་བ། གཉིས་པ་འདི་དོན་དངོས་ཀྱི་ས་བབ་དང་དོན་དངོས་ཀྱི་ས་ཆའི་གི་ག་རེ་ཟེར་ན། རྡོ། ཁང་པ། ཤིང་། ཆུ། རི། ལ་སོགས་པའི་གི་ཡུལ་ས་དངོས་ལ་བརྟག་དཔྱད་བྱས་པའི་གི་ཨ་ནི་ག་རེ་ཟེར་ན། འབྲས་བུ་འོ་དེ་གཉིས་ལ་གཞི་བཅོལ་རྒྱུ་རེད་བ། མ་གཞི་ང་ཚོ་ལོ་1000་མར་འགྲོ་ཐུབ་མེད་པ། དགོས་ཨ། ད་ངས་སྐབས་དེ་དུས་ལོ་རྒྱུས་ངས་ཅིག་ལྟ་ག་ཕྱིན་སོང་། ལོ་1000་ངས་འགྲོ་ཐུབ་ཀྱི་རེད་པས། འགྲོ་ཐུབ་ཀྱི་མ་རེད་བ། འོ་དེ་སོང་ཙང་ངས་ཚད་ལྡན་ཡིག་ཆ་ཁག་ཅིག་ཚུར་རོབ་ཙམ་ཅིག་ཚུར་བསྒྲིགས་བྱས་ཁྱེད་རང་རྣམ་པར་ཅིག་ཞུ་གི་ཡིན། འོ། དེའི་ནང་ལོགས་ལ་ད་འདི་འདྲས་ཅིག་འདུག་ཟེར་ཨ། ད་ལྟ་གསོ་རིག་ཁོག་འབུག་ནང་ལོགས་ལ་འདི་འདྲས་ཅིག་གསུངས་འདུག་ཨ། འདི་ངས་རོབ་ཙམ་མར་ཞུས། ཁྱེད་རང་རྣམ་པ་ད་བག་ཆགས་ཡོད་པ་གནང་ཤོག་ཨ། རྗེས་མ་ཁྱེད་རང་རྣམ་པ་ད་ད་ལྟ་འདི་རེད་འདུག་ཨ། སྨན་ཁང་སོ་སོའི་གི་སྨན་དོན་རྐང་འཛིན་མི་སྣ་རེད་འདུག་ཨ། ཁྱེད་རང་རྣམ་པ་རྗེས་མ་འདི་ནས་ལོ་5་10་20་འགྲོ་དུས། ས་ཁོངས་དེ་ཡིན་ནའི་འདྲ། བོད་ཡོངས་གསོ་བ་རིག་པའི་གི་སྐད་ཆ་བཤད་པ་ཡིན་ན། སྐད་ཆ་དེ་ལྗིད་ཏིག་ཏིག་མི་རྐྱང་རྐྱང་བྱེད་དགོས་རེད་བ། འོ་འདི་ཚོའི་སྐབས་ལ་ང་ཚོས་འོ་སོ་སོ་སྒེར་གྱི་ལྟ་བ་ཁག་ཅིག་ཁུངས་མ་ཐུབ་པ་ནས་བྱུང་ཞིང་ཨ་ནི་དཔེ་གསལ་པོ་རེད་བ། འོ་འདི་འདྲའི་ཨ་ནི་མ་ཡོང་བའི་ཆེད་དུ་ད་ངས་ཁྱེད་རང་རྣམ་པར་དྲན་སྐུལ་སོང་ལ་བྱས་ཡིན་ན་འདི་འདྲ་ཞིག་རེད། འདི་སྡེ་སྲིད་ཀྱི་ཁོག་འབུག་ནང་ལ་འདི་འདྲ་གསུངས་འདུག་བ། ཟས་ཕན་གནོད་ཤེས་པ་དང་རྨ་གསར་པ་ལ་མར་ཁུ་བཏང་ནས་རྩ་ཁ་སྡོམ་པ། སྦང་མའི་འཇིབ་བྱེད་པ་སོགས་གློ་དང་བོད་དུ་མི་ཆགས་པ་ནས་གསུངས་ཡོད། ད་ མི་ཆགས་པ་ནི་ཡོད་གསུངས་འདུག་ད་ལྟ་དེང་སང་现代历史ནང་ལོགས་འདི་འདྲས་ཟེར་འདུག་有了人类就有了医学ཟེར་གི་རེད་ཟེར་གི་འདུག་ད་འདི་དེ་ཚོ་ད་སྐད་ཆ་འདི་རྫབ་ཆེན་པོ་རེད་བ། དེ་ཕལ་ཆེར་སྐད་ཆ་འདི་ཟུར་ལ་རིག་གནས་ཞིག་མི་སྐྱོང་གི་ཕལ་ཆེར་བཤད་ཐུབ་ཀྱི་རེད། རེད་བ། ཨ་ནི་པ་ཕ་ཡོད་དུས་ང་ཡོད་ཟེར་ནས་སུ་ལ་བཤད་ན་འགྲིག་གི་རེད་བ། རྒྱུ་མཚན་ག་རེ་ཟེར་ན་ང་པ་ཕ་ལས་བྱུང་བ་རེད་བ། ཡིན་ནའི་པ་ཕ་ཡོད་དུས་ང་ཡོད་རེད་བས། ཕལ་ཆེར་ཡོད་མ་རེད། 有了人类就有了医学ཟེར་ཡ་འདི་འདུག་ག་མི་ཟེར་ཡ་དེ་ཆགས་ནས་ནི་གཞི་ནས་ཁོ་འཚོ་སྡོད་བྱས། ཨ་ནི་རང་བྱུང་ཁམས་ཆེན་པོའི་ནང་འཐབ་རྩོད་བྱས་ནས་ཨ་ནི་གཞི་ནས་ཉམས་མྱོང་གཅིག་བསགས་གཉིས་བསགས་བྱས་ནས་ཨ་ནི་གཞི་ནས་གསོ་བ་རིག་པ་བྱུང་ནས་མ་བྱུང་ལམ་སང་ཁོ་རང་བྱུང་གི་ཡོད་ན་མིན་ན་དེང་སང་གི་མི་རྒྱ་དེ་འཛམ་གླིང་གི་གསོ་རིག་གི་ལོ་རྒྱུས་སྒང་ནས་གཟིགས་འདུག་ག 有了人类就有了医学ཟེར་ཡ། དེ་ལྟར་རེད་བ། ཨ་ནི་有了人类就有了电脑ཟེར་ན་འགྲིག་གི་རེད་བ། རེད་མ་རེད་བས་ནི། དེ་འདྲའི་བ་ཅིག་སྐད་ཆ་ནི་ཚབས་ཆེན་པོ་ཡིན་ད། ད་ཡིན་ནའི་དེའི་ནང་ལ་ག་རེ་ཟེར་ན། གསོ་རིག་ཁོག་པའི་ནང་ལ་སྐད་ཆ་དེ་དངོས་གནས་དྲང་གནས་དོན་དངོས་ཀྱི་ལོ་རྒྱུས་བཤད་ཡོད་རེད་གསུངས་ཨ། མི་ཡོད་པ་དང་ནི་གསོ་རིག་བྱུང་གསུངས་ཡོད་མ་རེད། ཟས་ཕན་གནོད་ཤེས་པ་དང་གསུངས་འདུག་ཨ། རྨ་གསར་པ་ལ་མར་ཁུ་བཏང་ནས་རྩ་ཁ་སྡོམ་པ། སྦང་མའི་འཇིབ་བྱེད་པ་སོགས་ལྷོ་དང་བོད་དུ་མི་ཆགས་པ་ནི་ཡོད། འོ་དེ་ཤེས་པ་རེད་ཟེར་བ་རེད་བ། འོ་དེ་ནས་གསུངས་པ་ཞིག་ནི་གསོ་རིག་གི་རྩ་བའི་དགོངས་པ་དེ་དབུ་བརྙེས་པ་རེད་ཟེར་བ་རེད། མ་གཞི་སྐད་ཆ་ཚབས་ཆེན་པོ་དེ་བཤད་མི་འདུག་ག 有了人类就有了医学ཟེར་ནས་བཤད་མི་འདུག་ག 有了人类就有了医学ཟེར་ན་ནི་ཕ་ཡོད་དུས་ང་ཡོད་ཟེར་གི་རེད་བ། དེ་ཕལ་ཆེར་ང་རང་སྒེར་གྱི་ལྟ་བ་ཡིན་ཨ། ཁྱེད་རང་རྣམ་པ་དཔྱད་ཞིབ་གནང་རོགས་གནང་། དེ་འདྲ་ཅིག་གསུངས་པ་རེད། ད་དེ་ནས་ད་ལྟ་འདི། གཞོན་ནུ་ཀུན་ཏུ་དགའ་བའི་གཏམ་ཟེར་མཁན་དེའི་ནང་ལོགས་ལ་དེ་ནས་གསུངས་འདུག་ཨ། ས་མཐོའི་བོད་ལྗོངས་ལ། མིའི་རིགས་ཀྱི་ལོ་རྒྱུས་བྱུང་བ་ནས་བཟུང་། མི་ཚོར་རང་བྱུང་ཁམས་དང་ནད་རིགས་སྣ་ཚོགས་ལ་འཐབ་རྩོད་རྒྱུན་མི་ཆད་པར་བྱས་ཏེ་བོད་ཀྱི་གསོ་རིག་དང་སྨན་རིག་ཐོག་མར་གསར་གཏོད་བྱས་པ་ནི་གོར་མ་ཆག་སྐད་ཆ་འདི་དངོས་གནས་དྲང་གནས་དོན་དངོས་རང་གསུངས་འདུག་ཨ། དེ་ག་རེ་ཟེར་ན། བོད་ལྗོངས་ས་མཐོའི་སྟེང་ལ་ཨ་ནི་ག་རེ་ཟེར་ན། མི་ཚོས་རང་བྱུང་ཁམས་དང་ནད་རིགས་སྣ་ཚོགས་ལ་འཐབ་རྩོད་རྒྱུན་མི་ཆད་པར་བྱས་ཏེ། བོད་ཀྱི་གསོ་རིག་དང་སྨན་རིག་ཐོག་མར་གསར་གཏོད་བྱས་པ་དེ་གོར་མ་ཆག་ཟེར་དུས། ད་དེ་ལག་ལེན་དང་འཚོ་བ་དངོས་ནང་བཀོལ་སྤྱོད་བྱས་ཏེ་ནི་གཞི་ནས་བྱུང་ཟེར་གྱི་ཡོད་རེད་མ་གཞི། དུག་ཆགས་པ་དང་དུག་བྱུང་གསུངས་མི་འདུག་ཨ། འོ་དེ་ཚོ་དངོས་གནས་དྲང་གནས་ལོ་རྒྱུས་ཀྱི་རྩོད་སྒྲུབ་མར་ཁེ་སི་རིང་ལུགས་བྱས་པ་ཡིན་ན། དངོས་གཙོ་སྨྲ་བ་དང་། ལོ་རྒྱུས་ཀྱི་ག་རེ་ཟེར་ན་རྩོད་སྒྲུབ། རེད་པ། འོ་དེ་རིགས་སྒང་ནས་སྐད་ཆ་བཤད་དགོས་མ་གཞི་ད་ག་ཚོད་སྡོམ་ཚིག་ཆེན་མོ་ཅིག་ཅ་ལག་སུ་ཡོང་ཤག་འདི་གཏན་འཁེལ་བ་དང་འདི་ཚན་རིག་ཡིན་ཟེར་ན་ཡོང་མ་རེད་པ། དེ་གཅིག་གསུངས་པ་རེད། ད་དེ་ན་ང་ཚོ་ལ་སྐབས་དེ་དུས་རྒན་ཁྲོ་རུ་སོང་ཡོང་བ་ཞིག་སློབ་ཚན་ཁྲིད་གནང་དུས་རྒན་ལགས་ཀྱིས་འདི་འདྲ་གསུངས་པ་རེད། ཆུ་ཁོལ་རྒན་ལགས་ཀྱིས་དེབ་ནང་ལོགས་ལ་བྲིས་གནང་འདུག་པ། བོད་ཀྱི་གསོ་བ་རིག་པའི་ཆེས་རྩ་བར་གྱུར་པ་ནི། བོད་མི་རིགས་རང་ཉིད་ཀྱི་སྲོལ་གཏོད་དར་སྤེལ་བྱས་པ་ཞིག་ཡིན་གསུངས་པ་རེད། འོ་འདི་རྒན་ལགས་ང་ཚོ་སློབ་ཚན་ཐེངས་མ་མང་པོ་ཁྲིད་དུས་འདི་གསུངས་སོང་། རྒྱུ་མཚན་ག་རེ་ཟེར་ན། སྒྲིག་གཞིའི་ནང་ལོགས་ལ་ཡོད་པའི་དངོས་པོ་མང་པོ་ཅིག་ཕྱི་ལོགས་ལ་མི་འདུག་ག་དཔེར་ན། རྩམ་པ་དཀྲུག་པ་དང་རྩམ་པ་འཁྲུ་བ་ཟེར་ནས་བཤད་འདུག་ག་འདིའི་ཐོག་ནས་ག་རེ་གསུང་གི་རེད་པས། འདིའི་ཐོག་ནས་གསོ་རིག་འདི་བེད་སྤྱོད་བྱེད་སའི་གནས་གཙོ་བོ་ག་པར་རེད་པས། ནད་སྐྱེ་སའི་གི་ས་ཁོངས་གཙོ་བོ་ཡིན་པ་མཚོན་གྱི་རེད་པ། ནད་སྐྱེ་སའི་ས་ཁོངས་གཙོ་བོ་དེ་འཛམ་བུ་གླིང་ནས་ག་པར་རེད་པས། བོད་ལྗོངས་ས་མཐོ་གཙོ་བོར་བྱས་པའི་ཧི་མ་ལ་ཡ་གི་རི་ཡི་བྱང་རྒྱུད་ཀྱི་ས་མཐོ་བ་འདི་གྱད་ལ་རེད་པ། འོ་དེ་རེད། བྱས་ཙང་རྒྱུད་བཞིའི་ནང་ལ་ཨ་ནི་མར་བཤད་ཀྱི་འདུག་ཨ། ད་འདི་ལྟ་བའི་བོད་ལྗོངས་ས་མཐོའི་སྟེང་གི་ཨ་ནི་ཐུན་མོང་ལུགས་སྲོལ། མི་གཤིས། འཚོ་བ། དེ་འདྲའི་དང་ཉེ་བར་འཚམས་པ་རེད་མ་གཞི། འོ། དེ་ནང་ལ་འབྲས་རྒྱུག་གི་རེད་ཟེར་ཡག་སོང་མ་རེད་ད། ཕི་ས་རྒྱུག་གི་རེད་ཟེར་མཁན་ནི་བཤད་མི་འདུག་ང་། འདི་མ་བཤད་དགོས་རེད་ཟེར་མཁན་འདི་ག་རེད་ཟེར་ན། འདི་རེད། བོད་ཀྱི་རེད་བ། བཏུང་བྱ་དེ་ཚོ་ལས་ག་རེ་ཟེར་ན་ཆང་དང་ཇ་ཟེར་འདུག་བ། མི་ཚོ་བི་ཇུ་དང་ཁ་ཧྥེ་བཏུང་ཟེར་མཁན་དེ་གས་མི་འདུག་བ། འོ་ད་དེ་ཚོ་རེད། ད་འདི་མ་ཡིན་པ་ཀརྨ་ངེས་ལེགས་ཀྱིས་ཨེ་ནང་ལོགས་ལ་བཀའ་མོལ་ཞིབ་པོ་གསུངས་པ་རེད། འདི་ག་རེ་གསུངས་པ་རེད་ཟེར་ན། རིག་གནས་གཞན་དེ་ཚོ་ཨ་ནི་རྒྱ་བོད་ལ་དཔྱད་གཞི་བྱས་ནས་ཚུར་མང་པོ་བསྡུ་རུབ་བྱས་བཞག་གསུངས་འདུག་བ། ཡིན་ན་ཡང་སྨན་གཞུང་གཞན་གྱི་རྗེས་སུ་འབྲང་གང་ཐུབ་བྱས་པ་ཙམ་མ་ཡིན་གསུངས་འདུག་བ། སྨན་གཞུང་དེ་ག་རེ་ཟེར་ན། ད་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་ཡོད། ཆེ་བ་ལྔ་དང་ཆུང་བ་ལྔ་ཡོད་རེད་བ། རིག་གནས་ཁག་ཅིག་མང་པོ་ཅིག་ད་དེ་རྒྱ་དཀར་ནག་དང་ཨ་ནི་སྟག་གཟིག་བལ་ཡུལ་དོལ་པོ་ལ་སོགས་པ་གིས་ཨ་ནི་དཔྱད་གཞི་བྱས་ནས་ཚུར་དྲངས་ཀྱི་ཡོད་རེད་བ། ཡིན་ན་ཡང་གསོ་རིག་དེ་ག་དེ་ག་བྱས།